ན་མོ་བུདྡྷ་ཡ། དེ་ནི་ད་རེས་ད་དུས་ཁྱད་པར་ཅན། གནས་ཁྱད་པར་ཅན། དེ་ནི་རྒྱ་གར་རྡོ་རྗེ་གདན་གྱི་གནས་མཆོག་རྒྱལ་བ་རྫོགས་པའི་སངས་རྒྱས། བསྐལ་བཟང་རྣམ་འདྲེན་བཞི་པ། ལོ་2560་ཙམ་གྱི་སྔོན་ལ་གནས་འདིར་དེ་ནས་མངོན་པར་སངས་རྒྱས་ཏེ་དེ་ནས་བྱང་ཆུབ་ཐོབ་པའི་གནས་ཁྱད་པར་ཅན་ནང་པ་ཡོངས་ཀྱི་བསྟི་གནས། ད་གང་ལྟར་རྗེས་འཇུག་ཡོངས་ཀྱི་དེ་ནས་མིག་དཔེ་ལྟ་ས་དེ་འདྲའི་ཅིག་གི་གནས་མཆོག་ཁྱད་པར་ཅན་འདི་ལ། དེ་ནས་རྒྱལ་ཡོངས་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་པོའི་ཚོགས་པ་ཡོངས་ནས་དེ་ནས་པདྨ་སམ་བྷ་ཝའི་གཙུག་ལག་ཁང་ཆེན་པོ་འདི་ཉིད་དེ་ནས་གསར་དུ་འཛུགས་སྐྲུན་གནང་། ད་ཕྱི་གི་ལྷ་ཁང་རེད། ནང་གི་རྟེན་རེད། ཚང་མ་གསར་སྒྲུབ་བྱུང་ནས་དེ་རིང་དེ་འདྲས་བྱས་བྱས་ལེགས་གྲུབ་བྱུང་བ་རེད། དེ་འདི་གི་མཛད་སྒོ་འདི་ལ་གོང་དུ་དམིགས་སུ་བཀར་ནས་དེ་ནས་ཆིབས་བསྒྱུར་གནང་མཁན་གྱི། དམིགས་སུ་བཀར་ནས་ཆིབས་བསྒྱུར་གནང་མཁན་གྱི་སྐུ་མགྲོན་གྱི་གཙོ་བོ་དེ་རྒྱ་གར་བི་ཧར་མངའ་སྡེའི་སྲིད་སྐྱོང་ཨ་རིབ་མོ་ཧམ་མད་ཁཱན་སཱབ་མཆོག་དང་། ད་ག་ནང་བཞིན་གྱི་དེ་ནས་འབྲུག་གཞུང་གི་ནང་སྲིད་བློན་པོ་མི་རྗེ་ཚེ་རིང་མཆོག་དང་། དེ་ནས་འབྲས་ལྗོངས་ཀྱི་ཆོས་རིག་བློན་ཆེན་བླ་མ་བསོད་ནམས་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ད་ག་ནང་བཞིན་གྱི་བལ་ཡུལ་གྱི་སྐུ་ཚབ་གྲོས་ཚོགས་ཀྱི་འཐུས་མི་ཟུར་པ་འཇིབ་ཚེ་རིང་མཆོག་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་བཅས་སྐུ་མགྲོན་གཙོ་བོ་དང་། ད་ག་ནང་བཞིན་གྱི་དེ་ནི་གནས་འདིར་ཆིབས་བསྒྱུར་གནང་མཁན་ཕྱི་རྒྱལ་ཡུལ་གྲུ་ཁག་གི་དེ་ནི་སྐུ་མགྲོན་པ་རྣམ་པ། སེར་སྐྱ་མི་མང་ཡོངས་རྫོགས། ཆོས་གྲོགས་ཡོངས་རྫོགས་བཅས་པ་ཚང་མ་ལ། ད་རེས་གནས་འདིར་དེ་ནི་ཐུགས་བརྩེ་ཆེན་པོས་ཆིབས་བསྒྱུར་གནང་བ་ལ་སེམས་དགའ་བའི་སྒོ་ནས་དེ་ནི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་བྱོན་པ་ལེགས་སོ་ཞེས་ཞུ་རྒྱུ་ཡིན། དེ་ནས་ད་རེས་ཀྱི་རྒྱལ་ཡོངས་སྔ་འགྱུར་རྙིང་མ་གཅིག་གི། རྒྱལ་ཡོངས་སྔ་འགྱུར་རྙིང་མ་གཅིག་གི་དེ་ནས་ཚོགས་ཁང་འདི་འདྲའི་གཅིག་ང་ཚོ་གི་འདི་འདྲའི་བསྐྲུན་ཐུབ་པ་དང་བརྒྱབ་ཐུབ་པ་བྱུང་བ་དེ། དེ་ནས་ལོ་རྒྱུས་ཀྱི་ནང་ལ་དེ་ནས་བྱུང་བ་གསར་པ་གཅིག་བྱུང་བ། ལོ་རྒྱུས་ནང་བྱུང་བ་གསར་པ་གཅིག་བྱུང་བ། ད་སྔོན་གྱི་ཆ་ལ་འདྲ་པོ་ཅིག་ཡིན་པ་ཡིན་ན། སྤྱིར་བཏང་གི་རྙིང་མ་གི་ད་དགོན་པ་སྒེར་པ་མང་པོ་ཡོད་དེ་རེད། གཅིག་གི་ང་ཚོ་གི་དཔལ་ཡུལ་རྣམ་གྲོལ་གླིང་ཡོད་དེ་རེད། ད་ག་ནང་བཞིན་གྱི་དགོན་སྡེ་ཁག་མང་པོ་ཅིག་ཡོད་དེ་རེད། ཡིན་པ་ཡིན་ནའི་རྙིང་མ་སྤྱི་ལ་དབང་བ་གི་རྙིང་མ་གཅིག་རྒྱལ་ཡོངས་སྔ་འགྱུར་རྙིང་མ་གཅིག་ད་ག་རྒྱ་གར་རྐྱང་པ་མ་ཡིན་པ་རྒྱལ་ཡོངས་སྔ་འགྱུར་རྙིང་མ་སྤྱི་ལ་ཡོད་བསྡད་མཁན་གྱི་འདི་འདྲའི་གི་ཚོགས་ཁང་ཅིག་དུས་ད་ལྟའི་བར་དུ་རྒྱ་བོད་གང་ལ་ཡང་དེ་འདྲའི་གི་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ད་རེས་འདི་འདྲའི་བྱུང་བ་དེ་ལོ་རྒྱུས་ཀྱི་ཐོག་ལ་བྱུང་བ་གསར་པ་ཅིག་དེ་ནས་བྱུང་བ་དང་། དེ་ནས་འདི་ཡང་ཅིག་ག་རེ་ཟེར་བ། འདིའི་ལྷ་ཁང་དེ་ཡང་དེ་ནས་ཅིག་དེང་སང་གི་སྤྱིར་བཏང་གི་ང་ཚོ་གི་ས་ཟིན་ཡག་དང་། དེ་དོན་མེད་ཀྱི་དེ་ནས་དཔལ་འབྱོར་འདུ་འགོད་ཀྱི་ཆེད་དུ་དེ་ནས་དོན་མེད་ཀྱི་ལས་འགུལ་བརྩམས་ནས་ལེགས་གྲུབ་བྱས་བཞག་རྒྱུ་དང་དེ་འདྲའི་གི་ཆེད་དུ་མ་ཡིན་པ། དགོས་ཐག་ཆོད་རྒྱལ་ཡོངས་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་པོ་འདི་གནས་མཆོག་རྡོ་རྗེ་གདན་འདིར་སྐྱབས་གནས་བླ་མ་རིན་པོ་ཆེ་རྣམ་པ་སྐུ་ཕྲེང་རིམ་བྱོན་གྱིས་བྱས་ནས་དཀའ་ལས་བརྒྱབ་ནས་ད་ལྟ་བར་དུ་འདི་ལ་ད་ལོ་37་ཆགས་པ་རེད། ལོ་37་ཆགས་ཚར་བའི་རྗེས་ལ་ད་ལྟ་གཞི་ནས་བྱས་ནས་འདི་འདྲའི་གི་དེ་ནི་རྒྱལ་ཡོངས་སྔ་འགྱུར་རྙིང་མ་གཅིག་གི་དེ་རྙིང་མ་སྒེར་པ་མ་ཡིན་གྱི་དེ་འདྲའི་གཅིག་གི་དེ་ནི་ལྷ་ཁང་གཅིག་སྤྲོད་ཐུབ་པ་དེ་ལོ་རྒྱུས་ཀྱི་ཐོག་ལ་ང་ཚོ་གསར་པ་འཁོད་ཡ་གཅིག་ལོ་རྒྱུས་ཀྱི་ཐོག་ལ་ཅིག་བྱུང་བ་གསར་པ་གཅིག་བརྗོད་དགོས་ཡ་ད་དེ་འདྲའི་ཆགས་བསྡད་ཡོད་རེད། ད་འདི་འདྲ་པོ་ཅིག་གཙུག་ལག་ཁང་འདི་འདྲ་པོ་ཅིག་ཞུ་བ་ཡིན་ནའི་དེ་ནས་སྤྱིར་བཏང་གི་བཟོ་སྟངས་དང་བཟོ་ཡུལ་གྱི་བཀོད་པ་དེ་ཚོ་འདྲ་པོ་ཅིག་ཡིན་པ་ཡིན་ན། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལྟར་མདོ་རྒྱུད་ཀྱི་གཞུང་ནང་ལས་དེ་ནས་གཞལ་ཡས་ཁང་གི་བཀོད་པ་གསུངས་ཏེ་ཡོད་ར། གཞལ་ཡས་ཁང་གི་བཀོད་པ་གསུངས་ཏེ་དེ་ཚོ་དང་མཐུན་པ་བྱས། ད་ག་ནང་བཞིན་གྱི་དེ་ནས་རྒྱ་གར་གྱི་བཟོ་བོ་མཁས་པ་དང་བོད་ཀྱི་དེ་ནས་བཟོ་བོ་མཁས་པ་ད་དེ་ཚོ་གྲས་ཚང་མ་ལ་བརྟེན་ནས་དེ་འདི་འདྲས་བྱས་བྱས་ ཕྱི་ནང་ཕྱི་གི་རྣམ་པ་དང་རྟེན་ཚང་མ་དེ་འདྲས་བྱས་བྱས་ལེགས་གྲུབ་བྱུང་བ་རེད། དེ་ཙམ་དུ་མ་ཟད་པ་ད་ད་རེས་ཀྱི་དེ་ནི་འདི་གི་རྒྱལ་ཡོངས་སྔ་འགྱུར་རྙིང་མའི་གཙུག་ལག་ཁང་ཆེན་པོ་འདི་གི་མཚན་ལ་པདྨ་སམ་བྷ་ཝའི་གཙུག་ལག་ཁང་ཟེར་བྱས་ཀྱི་མཚན་གྱི་ཅོད་པན་ཡང་དེ་འདྲས་བྱས་བྱས་བཏགས། དེ་བཏགས་དགོས་པའི་རྒྱུ་མཚན་ཡང་ད་ཅིག་ག་རེ་ཟེར་དགོས། ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་གནའ་སྔ་པོ་དེ་ནས་ད་རེས་ཀྱི་ད་ནི་ལོ་1260་ཡས་མས་ཅིག་གི་ད་སྔས་ལ་དེ་ནས་ཨོ་རྒྱན་གྱི་སློབ་དཔོན་ཆེན་པོ་གུ་རུ་པདྨ་འབྱུང་གནས་དེ་ནས་གནས་འདིར་བྱོན། རྒྱ་གར་རྡོ་རྗེ་གདན་ལ་ཕེབས། འདིར་དེ་ནས་ལོག་པར་སྨྲ་བའི་ཚོགས་དང་བཅས་པ་ཚང་མ་ལོག་ལ་དེ་ནས་ལེགས་བཤད་ཀྱི་དེ་ནས་འགྲེལ་བཤད་གནང་། ལོག་སྨྲ་ཐམས་ཅད་སེལ་བར་མཛད་ནས་དེ་ནས་ཅིག་སེམས་ཅན་མང་པོ་ཅིག་ལ་ཕན་བཏགས་བསྟན་པ་སྐྱོང་བའི་དེ་འདྲའི་གི་གུ་རུ་རིན་པོ་ཆེ་གི་རྣམ་ཐར་ཡོད་དེར། དེའི་སྐབས་སུ་དེ་ནས་འདི་རྒྱ་གར་རྡོ་རྗེ་གདན་གྱི་འདི་ལ་དེ་ནས་བོད་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་དེ་ནས་བོད་ཁམས་བོད་ཡུལ་གྱི་དེ་ནས་བསམ་ཡས་བཞེངས་ཡག་དང་བོད་ཡུལ་མུན་པའི་གླིང་ལ་དེ་ནས་གང་ཡིན་གོ་སངས་རྒྱས་ཀྱི་བསྟན་པ་དར་ཡག་དེ་འདྲའི་ཅིག་གི་ཆེད་དུ་གདན་དྲངས་མཁན་གྱི་དེ་ནས་ཕོ་ཉ་དེ་ཚོ་ཡང་རྒྱ་གར་ལ་ཚུར་བཏང་འོང་དུས་ཙམ་པ། གནས་འདིར་རྡོ་རྗེ་གདན་གནས་འདིའི་ཐོག་ལ་དེ་ནས་བོད་ཀྱི་ཕོ་ཉ་བ་ཚོ་འདི་ན་ཕེབས་ཏེ་ཐེངས་མ་དང་པོ་དེ་ནས་རྒྱ་གར་རྡོ་རྗེ་གདན་འདི་གནས་འདི་ལ་གུ་རུ་རིན་པོ་ཆེ་བོད་ཀྱི་ཕོ་ཉ་ཚོ་གིས་མཇལ་ནས་དེ་ནས་དེ་འདྲས་བྱས། འདིའི་རྗེས་ལ་དེ་ནས་སློབ་དཔོན་པདྨ་སམ་བྷ་ཝ་གིའམ་གུ་རུ་རིན་པོ་ཆེ་གིས་ཞལ་བཞེས་གནང་། དེའི་རྗེས་ལ་དེ་ནས་བལ་ཡུལ་མ་ར་ཏི་ཀ་ཕེབས། འཆི་མེད་ཚེ་ཡི་སྒྲུབ་པ་གནང་། དེ་ནས་རིམ་པ་བཞིན་དུ་ག་ལེ་ག་ལེ་བོད་ལ་ཕར་ཕེབས་ནས་དེ་ནས་ལྷོ་ནུབ་སྲིན་པོའི་ཡུལ་དུ་སྐུ་འཇའ་ལུས་ལ་གཤེགས་པ་ལ་སོགས་པ་ད་དེ་འདྲའི་གི་ལོ་རྒྱུས་ཡོད་དོ། ད་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་ད་རེས་ཀྱི་མཚན་དེ་བཏགས་དགོས་པའི་རྒྱུ་མཚན་ད་དེ་འདྲའི་རེད། དགོས་པ་རྒྱུ་མཚན་སྐོར་ནས་གཅིག་བཤད་པ་ཡིན་ན་ང་ཚོ་ག་རེ་ཟེར་བ་ད་རྙིང་མ་པ་ཡོངས་རྫོགས་ཀྱི་ད་སྐྱབས་གནས་གུ་རུ་རིན་པོ་ཆེ་རེད། རྙིང་མ་པ་རྐྱང་པ་ཡང་མ་རེད། འཛམ་གླིང་གཅིག་གི་ད་བཀའ་དྲིན་ཅན་གུ་རུ་རིན་པོ་ཆེ་ཁོང་རང་རང་ལ་བརྟེན་དེ་འདྲ་བྱེད་ཀྱི་ཡོད་དུས་ཙམ་པ་དེ་གི་རྣམ་ཐར་དང་དེ་གི་དེ་ནི་རྒྱ་གར་གྱི་པཎ་ཆེན་དེ་འདྲའི་གི་མཁས་པ་དང་གྲུབ་པ་ཆེན་པོ་དེ་འདྲའི་གཅིག་གི་དེ་ནི་གང་ཟག་གཅིག་གི་རྗེས་ལ་འཇུག་ཐུབ་ཡག་གི་ཆེད་དུ་ད་རེས་ཀྱི་དེ་ནི་མཚན་འདི་ཡང་བཏགས་དགོས་པ་གི་ད་རྒྱུ་མཚན་འདྲ་བོ་ཅིག་ད་དེ་འདྲའི་འདྲ་བོ་ཅིག་བྱས་ནས་དེ་ནས་ག་རེ་ཟེར་མཚན་དེ་བཏགས། ད་ཆ་ད་ཡོངས་སུ་གྲུབ་པ་ལེགས་གྲུབ་བྱུང་བ་རེད། ད་འདི་གི་ཅིག་བཟོ་དགོས་ཡག་གི་དམིགས་བསལ་འདྲ་བོ་ཅིག་ཡོད་ར། ང་ཚོ་རྒྱལ་ཡོངས་སྔ་འགྱུར་རྙིང་མ་གི་འདིའི་གཙུག་ལག་ཁང་ཆེན་པོ་འདི་བཟོ་དགོས་ཡག་གི་དམིགས་བསལ་གྱི་དེ་ནི་དམིགས་ཡུལ་འདྲ་བོ་དེ་ག་རེ་ལ་དམིགས་པ་རེད་ཟེར་ན། ད་འདས་པའི་ཕྱོགས་ནས་འགྲོ་ཚར་བ་རེད། ད་རེས་ནས་བཟུང་སྟེ་ཡར་འགྲོ་ཚར་བ་རེད། ད་ལྟ་ནི་འདི་རེད་དེ་ར། མ་འོངས་པ་ལ་འབྱུང་འགྱུར་ལ་དེ་ནི་སངས་རྒྱས་ཀྱི་བསྟན་པ་མི་མང་ལ་བྱ་བ་བྱེད་མཁན། སྤྱི་ཚོགས་ལ་ཞབས་ཞུ་སྒྲུབ་མཁན། བྱས་པ་ཅན། སེམས་པ་ཅན། དེ་འདྲའི་གི་གང་ཟག་འཇོན་ཐང་ཅན། ཡོན་ཏན་ཅན། དེ་འདྲའི་གི་སྤྱི་ཚོགས་ལ་ཕན་ཐོགས་མཁན། ཚེ་འདི་ཕྱི་གཉིས་ཀྱི་ལམ་སྟོན་བྱེད་ཐུབ་མཁན་དེ་འདྲའི་གི་གང་ཟག་སྐྱེས་བུ་ཚོ་མ་འོངས་པ་ལ་བེད་སྤྱོད་བཏང་ས་ཡོང་ས་འདི་གཅིག་གི་ཁ་ནས་ཚེ་འདི་ཕྱི་གཉིས་ཀ་གི་ཞི་བདེའི་ལྟེ་གནས་ཅིག་ལ་འགྱུར་ཐུབ་ཡ་ད་དེ་འདྲའི་གཅིག་གི་ཆེད་དུ་ང་ཚོ་གི་དམིགས་ནས་རྒྱལ་ཡོངས་སྔ་འགྱུར་རྙིང་མ་གཅིག་གི་སྤྱི་བཏང་གི་སྨོན་ལམ་ཚོགས་ཡ་དེ་འདི་ནང་འདོན་པ་འདོན་ཡ་རྐྱང་པ་མ་ཡིན་པ། རྒྱལ་ཡོངས་སྔ་འགྱུར་རྙིང་མ་གི་དམིགས་ཡུལ་གཙོ་བོ་དེ་མ་འོངས་པ་གི་ག་ཡིན་གོ་འདོན་པ་ཙམ་མ་ཡིན་པ་སྤྱི་ཚོགས་ཀྱི་ཞབས་ཕྱི་དང་། དེ་ནི་འཛམ་བུ་གླིང་སྤྱི་ལ་དེ་ནི་ཚེ་འདི་ཕྱི་གཉིས་ཀྱི་ཞི་བདེའི་ལམ་བཟང་བསྐྲུན་ཐུབ་པའི་ཞི་བདེའི་ལྟེ་གནས་ཅིག་ཡོང་ཡ་ལ་ད་རེས་ཀྱི་དེ་ནི་ལྷ་ཁང་འདི་འདུག་སེ་བྱས་བྱས་གྲུབ་པ་དམིགས་ཡུལ་གཙོ་བོ་ད་དེ་འདྲའི་ཅིག་ཡིན་པ་དང་། དེ་ནི་དེ་ཙམ་མ་ཟད་ད་རེས་ཀྱི་དེ་ནི་གནས་འདིར་ཆིབས་བསྒྱུར་གནང་མཁན་དེ་ནི་ག་རེ་ཟེར་དགོས། ཕྱི་རྒྱལ་ཡུལ་གྲུ་ཁག་གི་སྐུ་མགྲོན་རྣམ་པ་རེད་དོ། ད་ག་ནང་བཞིན་གྱི་རྒྱ་གར་གྱི་དེ་ནི་མཁས་དབང་ཆེན་པོ་ཨ་རིབ་མོ་ཧ་མད་སཱབ་རེད་དོ། ད་ག་ནང་བཞིན་འབྲུག་རེད་དོ། འབྲས་ལྗོངས་རེད་དོ། ག་ས་ག་ནས་དེ་འདྲའི་གི་ག་ཡིན་གོ་མི་གལ་ཆེན། ད་ནི་འཇོན་ཐང་ཅན། དེ་འདྲའི་གི་སྤྱི་ཚོགས་ལ་ཕན་ཐོགས་མཁན། ད་ག་ནང་བཞིན་གྱི་དེ་ནི་སེམས་དཔའ་ཆེན་པོ་བྱང་ཆུབ་སེམས་དཔའ་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་ཚོ་ཕེབས་ཡོད་རེད། ད་རེས་ཁྱེད་རྣམ་པ་འདིར་ཕེབས་པ་དེ་གིས་ག་རེ་མཚོན་གྱི་ཡོད་པ་རེད་ཟེར་བ་ན། པདྨ་སམ་བྷ་ཝའི་གཙུག་ལག་ཁང་འདི་ཉིད་ཅིག་གི་དོན་མེད་ཆུད་ཟོས་དུ་མ་འགྲོ་བ། དོན་མེད་ད་ག་སེ་ཁང་སྟོང་དང་དེ་འདྲའི་གི་ལྷ་ཁང་སྟོང་པ་ལ་མ་ལྷག་པར་མ་འོངས་པ་ལ་དེ་ནས་ག་རེ་ཟེར་དགོས། སངས་རྒྱས་ཀྱི་བསྟན་པའི་ལུང་རྟོགས་ཀྱི་ད་ལུང་དང་རྟོགས་པའི་བསྟན་པ་ལ་བྱ་བ་རྒྱ་ཆེན་པོ་བྱེད་དེ་ག་ནང་བཞིན་ཆོས་ཀྱི་ཐོག་ནས་ཡིན་ནའི་རེད། འཇིག་རྟེན་གྱི་ཐོག་ནས་ཡིན་ནའི་རེད། གང་ལྟར་གཙུག་ལག་ཁང་འདི་བེད་སྤྱོད་ཡོད་མཁན་སྤྱི་ཚོགས་ཀྱི་བདེ་རྩ་ལ་འགྲོ་ཐུབ་ཡ་དེ་མི་སྒེར་པ་གཅིག་དང་གང་ཟག་སྒེར་པ་གཅིག་ལ་དེ་ནི་དབང་བ་དེ་འདྲ་མ་ཡིན་པ། རྒྱལ་ཡོངས་སྔ་འགྱུར་རྙིང་མ་སྤྱི་ལ་གི་སྤྱི་རྫས་གཅིག་ཡིན་དུས་ཙམ་པ་དེ་འདྲའི་གཅིག་ཡིན་དུས་དེ་འདྲའི་གཅིག་ཡོང་ཐུབ་པ་ཁྱེད་རྣམ་པ་གི་དེ་ནི་ཐུགས་འདུན་དང་སྨོན་ལམ་རྒྱ་ཆེན་པོ་གནང་རོགས་ཅེས་ཞུ་ཡ་ཡིན། ད་རེས་འདི་ལ་ཕེབས་ཐུབ་པ་ལ་དེ་ནི་སེམས་དགའ་ཚོར་དང་བཅས་པའི་སྒོ་ནས་བཀྲ་ཤིས་བདེ་ལེགས་དང་སྐུ་ཚེ་ཞབས་པད་བརྟན་ཞུ་ཡ་ཡིན། ཐུགས་རྗེ་ཆེ།